ད་ངས་དེ་གི་ཟེར་ཡ་ད་འདི་ཤེས་པའི་རྒྱུད་འདིའི་སྟེང་ནས་ཨེ་ནི་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་རེད་ཟེར་ལབ་དུས་ཙང་ནས་ད་འདི་སྒྲུབ་སྟངས་འདི་ཕར་ཕྱིན་ཐེག་པའི་གཞུང་ནང་ལ་སེམས་ལ་ཕྲ་རགས་བཤད་ཀྱི་ཡོད་མ་རེད། ཡིན་ལུགས་ལ་ཕྲ་རགས་བཤད་ཀྱི་ཡོད་མ་རེད། སྔགས་ཀྱི་ཐེག་པའི་གཞུང་གཙོ་བོ་དེ་ད་སྔགས་ཀྱི་ཁྱད་ཆོས་ཡོད་ན་མེད་ན་དེ་སྔགས་བླ་མེད་རེད། བྱས་ཙང་སྔགས་ཀྱི་ཁྱད་ཆོས་གཙོ་བོ་སྟོན་ས་དེ་སྔགས་བླ་མེད་དེ་རེད་ཤག་བྱས་ཙང་སྔགས་བླ་མེད་ཀྱི་སྐབས་ནས་ཡིན་ལུགས་ལ་ཕྲ་རགས་མང་པོ་བཤད་ཡོང་གི་འདུག་ག། ད་འདི་ང་རང་ཚོ་མཐོང་ཡང་མཐོང་གི་འདུག་ག། དཔེར་ན་སད་དུས་ཀྱི་གནས་སྐབས་ཀྱི་ཤེས་པ་ཅིག་འདུག་སད་ཤེས་ཟེར་བ། རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ་ཅིག་འདུག་ག། གཉིད་མཐུག་པོ་ཁུག་པའི་གནས་སྐབས་ཀྱི་ཤེས་པ་ཅིག་འདུག་ག། བརྒྱལ་བའི་གནས་སྐབས་ཀྱི་ཤེས་པ་འདུག་ག། ཨེ་ནི་བར་སྐབས་དཔེར་ན་ཅིག་ཐུགས་དམ་ལ་བཞུགས་མཁན་དེ་འདྲའི་ཀླད་པའི་ཆ་ནས་ཌེ་ཌི་རང་རེད་བ། ཡིན་ནའི་ཕུང་པོ་དེ་སྙིང་པོ་མ་ཆགས་པ་བྱས་བྱས་བསྡད་བསྡད་ཀྱི་འདུག་ག། ད་སའིན་ཊི་ཕིག་ཐོག་ནས་ད་འགྲེལ་བཤད་རྒྱག་ཐུབ་ཡ་ཡོད་མ་རེད། ས་ད་འདི་ཡི་འདི་དངོས་སུ་མཐོང་བསྡད་ཡ་རེད་བ། ད་ས་འདི་འདྲ་ཡིན་དུས་ཤེས་པ་ཕྲ་རགས་མང་པོ་ཞིག་ཡོད་པ་འདི་ད་འདི་ལྟ་བསྡད་ཀྱི་འདུག་ག། བྱས་ཙང་ཀ་ད་ཤེས་པ་ཕྲ་མོའི་སྒང་ནས་འདུག་ས་མ་སྔགས་བླ་མེད་ཀྱི་གཞུང་ནས་འགྲེལ་བཤད་རྒྱག་བཞིན་པ་འདི་འདུག་བསམ་བློ་བཏང་དུས་ཨོ། ད་ཤེས་པ་ཕྲ་ཤོས་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་དེ་རེད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སྟེང་ནས་སྐུ་བཞི་འགྲུབ་ཡག་གི་ནུས་པ་དེ་འདིའི་སྒང་ལ་ཡོད་བསྡད་པ་ཅིག་གིས་བསམ་བློ་ཡག་པོ་ཞིག་བཏང་ན་ཅིག་བློ་ལ་ཆགས་ཀྱི་འདུག་ག། ས་འདི་འདྲ་ཡིན་དུས་སྔགས་ཀྱི་ད་ཆོས་སྐོར་གཙོ་བོ་དེ་སྔགས་བླ་མེད་རེད། སྔགས་བླ་མེད་ཀྱི་གཞུང་གི་སྐབས་ནས་གསུངས་བཞག་པ་དེ་འདོན་པ་འདོན་འདྲ་བོ་ཅིག་ལྷ་ཅིག་འདྲ་མི་འདྲ་ཡོད་བསྡད་པ་དེའི་སྐད་ཆ་དེ་མ་རེད་ད། ཁོ་རེ་དངོས་གནས་དྲང་གནས་ཀྱི་ད་ལམ་འདི་ཅིག་ལམ་བགྲོད་སྟངས་ཀྱི་རིམ་པ་ངོ་ཐོག་དེ་རྫོགས་རིམ་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། དེའི་སྨིན་བྱེད་བསྐྱེད་རིམ་བཤད་པ་རེད། ལྷ་འདྲ་མི་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། ད་གཙོ་བོ་དེ་རྫོགས་རིམ་སྒང་ནས་བསམ་བློ་བཏང་གི་རྫོགས་རིམ་སྒང་ནས་འདུག་བསམ་བློ་བཏང་པ་ཡིན་ན་ཨེ་ནི་དངོས་གནས་རང་སྐུ་བཞི་འགྲུབ་ཡག་དེ་དེ་འདྲ་ཅིག་གི་ཐོག་ནས་ད་དངོས་གནས་སྐུ་བཞི་འགྲུབ་ཡག་རེད་ཤག་བསམ་པ་ཞིག་བློ་ལ་ཤར་གྱི་འདུག་ཞེས་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་ཨེ་ནི། མ་རིག་བག་ཆགས་ཀྱི་ས་དང་ཟག་མེད་རྒྱ་ལས་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་དེ་གིས་གཟུགས་སྐུའི་ཉེར་ལེན་བྱེད་ཀྱི་རེད་ཟེར་ལབ་ཀྱི་ཡོད་རེད་དེ། འདི་མ་དག་ཞེ་དྲག་རེད། མ་རིག་བག་ཆགས་ཀྱི་ས་ལས་སྐྱེས་པ་ཡིན་དུས་དེ་མ་དག་མ་དག་ཆགས་བསྡད་ཀྱི་ཡོད་རེད། བྱས་དེ་འདྲ་ཡིན་དུས་ཙང་ནས། ཨེ་ནི་ད་ག་ནང་བཞིན་གྱི་ཅིག་ལོངས་སྐུ་འགྲུབ་ཡ། འོ་ད་ལོངས་སྐུ་ད་འདི་བཤད་ཀྱི་ཡོད་རེད་དེ། ཁག་པོ་ཞེ་དྲག་རེད་ཤག་བྱས་དེ་འདྲ་ཡིན་དུས་སྔགས་བླ་མེད་ཀྱི་སྐབས་ནས་གསུངས་བཞག་པའི་འགྲེལ་བཤད་འདིའི་ཐོག་ནས་བསམ་བློ་བཏང་ན་ཨེ་ནི་དངོས་གནས་རང་ཅིག་གི་སྐུ་བཞི་ཟེར་ཡ་ཅིག་ཡོད་སྲིད་པ། དེ་སྒྲུབ་ཡག་གི་སྒྲུབ་གཞི་མཐར་ཐུག་ང་རང་ཚོ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་བཞོན་པའི་རླུང་དང་བཅས་པའི་སྟེང་ནས་ཡོང་གི་ཡོད་སྟབས་དེ་ཡིན་དེ་བས་ངེས་པ་རྙེད་ཐུབ་ཡ་ཅིག་འདུག་ག། རེད་བ། ས་དེ་འདྲ་ཡིན་དུས། གསང་སྔགས་ཀྱི་ཆོས་སྐོར་དེ་ནང་པའི་ཆོས་མ་རེད་ཟེར་ནས་སྔ་མོ་ནས་བཤད་མཁན་རྒྱ་གར་ལ་བཤད་མཁན་ཡོད་རེད། དེ་རིང་ཁ་སང་ཡིན་ནའི་བཤད་མཁན་ཡོང་དེ་ཡོད། དཔེར་ན་ཁྱེད་རང་ཐའེ་ཝན་ཆ་བཞག་ནས་དེ་འདྲ་བཤད་མཁན་ཡོད་རེད། དེ་ཡིན་དེ། གསང་སྔགས་ཀྱི་ཉེན་ཁ་གཅིག་དེ་འདུག་ག། རྒྱ་གར་ལ་ཡང་ནང་ཆོས་ཉམས་ཡག་གི་རྐྱེན་གཅིག་དེ་གསང་སྔགས་ཀྱི་དར་ཆེན་པོ་ཆགས། ཨེ་ནི་གསང་སྔགས་འཆལ་སྤྱོད་སྒང་ལ་ཕྱིན་བྱས་སྤྱོད་པ་འཆལ་ནས། བུད་མེད་བསྟེན་ཆང་འཐུང་འདྲ་མི་འདྲ་བྱས་བྱས་འདི་འདྲས་ཀྱི་རྐྱེན་པས་ཨེ་ནི་གསང་སྔགས་ཟེར་ལབ་དུས་ད་དེ་ཅིག་བོད་ཀྱི་ག་ཟེར་དགོས་རེད། གང་བྱུང་མང་བྱུང་བྱེད་སའི་བཟོ་འདྲ་ཞིག་མཐོང་བྱས། འདི་འདྲས་ཀྱི་ཐོག་ནས་རྒྱ་གར་ལ་ཡིན་ནའི་སངས་རྒྱས་ཀྱི་ཆོས་ཉམས་ཡག་གི་རྐྱེན་གཅིག་གསང་སྔགས་ཀྱི་ཆོས་ཁྱབ་རྒྱ་ཆེན་པོ་དེ་གི་བྱུང་བ་རེད་ཟེར་ནས་ངས་མ་ངས་ངོ་ཤེས་པའི་ཨ་ད་པྲོ་ཕེ་སར་དེ་ཨ་ད་པ་ཏི་ཡ་ལ་ཡུ་ནི་ཝར་སི་ཊི་པྲོ་ཕེ་སར་ཅིག་ཡོད། ཇོ་ཤི་ཟེར་ཅིག་ཁོ་རང་གིས་བྲིས་བཞག་པའི་དེབ་ཅིག་ངས་ཁོ་རང་ངོ་ཤེས། ད་ལྟ་ཤི་ཚར་རེད། གྲོངས་ཚར་རེད་ཡིན་བྱས། ཁོང་ག་ནས་བྲིས་བཞག་ཨེ་ནི། སངས་རྒྱས་ཀྱི་ཆོས་ཉམས་ཡག་གི་རྒྱ་གར་ནང་སངས་རྒྱས་ཆོས་ཉམས་ཡག་རྒྱུ་རྐྱེན་གཅིག་དེ་གྲྭ་པ་ཚོ་དཔེ་ཆ་ལ་དགའ་པོ་བྱས། གྲྭ་པ་ཚོ་རྒྱུ་ཕྱུག་པོ་ཆགས། དེ་འདྲ་གི་ཐོག་ནས་ཡང་མཐོང་དེ་བརླག་བྱས། རྒྱུ་རྐྱེན་གཉིས་བཀོད་འདུག་བ། ད་རྒྱུ་མཚན་གསུམ་ཡོད་རེད། གཅིག་དེ་ཨེ་ནི། གཅིག་ལུང་པའི་ནང་ལ་ཡང་ཤུགས་རྐྱེན་ནུས་པ་ཡོད་བསྡད་མཁན་གྱི་གཅིག་ད་རྒྱལ་པོ་དང་གཅིག་དེ་ཚོའི་གྲས་དེ་ཨེ་ཡང་གཅིག་གི་ནང་ཆོས་ལ་དོ་སྣང་ཞེ་དྲག་མེད་པ་ཆགས། གཅིག་མུ་སྟེགས་པའི་སྦྱིན་བདག་བྱས་བཟོ་འདྲ་དེ་འདྲ་ཆགས་བྱས། དེ་འདྲ་རྒྱུ་མཚན་གསུམ་བཤད་ཤག་ད་རྒྱུ་མཚན་གཅིག་པོ་དེ་ཁྱད་སྐྱེ་མི་འདུག་ད་རྒྱུ་མཚན་གཉིས་པོ་དེ་ང་རང་ཚོ་རང་གི་མ་འགྲིག་པ་རེད་པ། ད་ཤེས་སོང་། བྱས་ཙང་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་གཟབ་གཟབ་མ་བྱས་ན་འདི་ཆགས་ཡག་གི་ཉེན་ཁ་འདུག་བ། ས་དེ་འདྲ་ཡིན་དུས་འདི་ཁ་གསལ་ཁྱད་མི་འདུག་ས་ད་གསང་སྔགས་ཀྱི་ཆོས་ཟེར་ལབ་དུས་གསང་སྔགས་ཀྱི་སྤྱོད་པ་འཆལ་བསྡད་མཁན་དེ་དེ་བསམ་བློ་བཏང་ཡོད་མ་རེད། ད་གསང་སྔགས་ཀྱི་དངོས་གནས་དྲང་གནས་ཀྱི་ལམ་གྱི་འགྲོ་སྟངས་ག་འདྲ་ཡིན་མིན་དེ་ཡག་པོ་ཅིག་ཞིབ་འཇུག་བྱེད་ད། ད་འདི་གི་འདི་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ཨ་ནི། བདེན་བཞིའི་ཆོས་འཁོར་སྐབས་ནས་གསུངས་བཞག་པ་འདི་གི་འགོག་ལམ་གྱི་རྣམ་གཞག་དེ་ཕར་ཕྱིན་གྱི་གཞུང་སྐབས་ལ་དེ་ཤེར་ཕྱིན་གྱི་གཞུང་སྐབས་ལ་གསལ་སྟོན་བྱས་ནས་ཡོད་བསྡད་པ་འདི་གི་ངེས་པ་རྙེད་ཡ་གཅིག་ད་ཕར་ཕྱིན་གྱི་གཞུང་སྐབས་ནས་སྐུ་བཞིའི་རྣམ་གཞག་གསུངས་བཞག་པ་འདི་ཨ་ནི་ག་འདྲ་བཟོ་ཡ་ཡིན་པ་འདི་སྔགས་བླ་མེད་ཀྱི་སྐབས་ནས་གསུངས་བཞག་པ་འདི་ལ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་འོ་ད་འདི་ཏན་ཏན་ཡོང་ས་རེད་བསམ་དྲན་ཐུབ་ཡ་ཞིག་འདུག་ག་འོ་དེ་འདྲ་ཡིན་དུས། ཐེག་ཆེན་བཀའ་སྒྲུབ། གསང་སྔགས་རྡོ་རྗེ་ཐེག་པའི་ཆོས། ཨ་ནི་སངས་རྒྱས་ཀྱི་བཀའ་རུ་སྒྲུབ་ཡ་ད་སྒྲུབ་བྱེད་དོན་དག་ལ་བསམ་བློ་བཏང་འདུག་ཕྱིན་པ་ཡིན་ན་ཨ་ནི་སྒྲུབ་བྱེད་ཡང་དག་པ་དེ་རེད་ཤག་